རང་རིག་མེད་ན་དྲན་པ་སྐྱེ་བ་རང་གི་ལུས་ལ་ཐིག་ལུས་ཁྲིད་དང་བཅས་ཏེ་བཤད་དེ་ཡིན་པ། སྤྱིར་བཏང་དེའི་སྐབས་སུ་ད་རང་རིག་མེད་ཀྱང་དྲན་པ་སྐྱེ་ལུགས་དེ། ཨ་ནི་རྗེ་རིན་པོ་ཆེ་གམ་པ་ར་ས་གི་གསུང་གི་ཚིག་ལ། ཨ་ནི་སྔོ་འཛིན་གྱི་སྔོན་པོ་འཁྲུལ་པ་དེ་ཉིད་ཀྱིས་སྔོ་འཛིན་འགྲུབ་འགྲོ་གི་རེད་ཟེར་བ་དང་། ཡུལ་སྔོན་པོ་འཁྲུལ་པ་དེ་ཉིད་ཀྱིས་ཨ་ནི་རྟོགས་པ་རེད་ཟེར་ན་དེ་འདྲ་ཚིག་ཟིན་ལ་ཡོད་རེད། སྤྱིར་བཏང་དེ་འདྲའི་གི་ཚིག་ག་ནས་ཅིག་གི་ཚིག་དེ་ཅིག་བླ་མ་རྗེ་བཙུན་པའི་དབུ་མའི་སྤྱི་དོན་ནི་ཚིག་ལུང་འདྲེན་བྱ་དེ་ཡོད་རེད་བ། ཨ་ནི་ཚིག་དེ་དག་ལ་བརྟེན་ནས་བླ་མ་རྗེ་བཙུན་པས་སྔོ་འཛིན་གྱི་སྔོ་འཛིན་ཁོ་རང་རྟོགས་རེད་གསུངས་རེད་བ། དེ་གམ་པ་ར་ས་ལྟར་ན། མཁས་གྲུབ་ཆོས་ཀྱི་རྒྱལ་པོའི་རྟོགས་ལྡན་སྐལ་བཟང་མིག་འབྱེད་ཀྱི་ནང་ལོགས་ལ་རྗེ་བཙུན་པའི་ཁུངས་གཏུགས་དེ་བཞག་ཚིག་དེ་བཅས་ལ། མཁས་གྲུབ་རྗེ་གི་རྟོགས་ལྡན་གྱི་ནང་ལ་ཞིབ་ཆ་ག་རེ་ཟེར་ན་དེ་ང་ཚོ། དེའི་ཤུགས་ཀྱིས་འགྲུབ་པ་རེད། དེའི་ཤུགས་ཀྱིས་རྟོགས་པ་རེད་མ་གཏོགས་ཁོ་རང་ཁོ་རང་གིས་རྟོགས་པའི་སྐད་ཆ་མ་རེད་གསུངས་པ། དཔེར་ན་ང་ཚོ་འདི་འདྲ་ཟེར་ཡས་རེད་བ་དེ། དབུ་མ་པའི་ལུགས་ལ་ཆོས་རྣམས་རང་བཞིན་མེད་པ་གཏན་ལ་ཕབ་ཡོང་དུས་ལ། རང་བཞིན་མེད་པ་རྟོགས་པའི་བློ་ཁོ་རང་རང་གི་ཨ་ནི། བྱ་བྱེད་ཀྱི་རྣམ་གཞག་རང་བཞིན་མེད་ན་ཡང་ཐ་སྙད་རྣམ་གཞག་འཐད་པ་དེ་རྟོགས་ཀྱི་མ་རེད། ཡིན་ན་ཡང་རང་བཞིན་མེད་ཀྱང་ཐ་སྙད་ལ་རྣམ་གཞག་འཐད་ཡ་དེ་རང་བཞིན་མེད་པ་བློ་དེའི་རྟགས་ཀྱིས་འགྲུབ་པ། རང་བཞིན་མེད་པའི་བློ་དེའི་ཤུགས་ཀྱིས་གྲུབ་པ་རྟོགས་པ། དེའི་ཚོ་ན་གསུངས་ཡོད། མཁས་གྲུབ་རྗེ་གི་ཞིབ་ཆ་ཚང་དང་། བླ་མ་རྗེ་བཙུན་པའི་གསུང་གི་ཡ་གི་རྒྱུ་མཚན་གཅིག་ད་ལྟ་གམ་པ་ར་སར་ཚིག་ཁ་ཤས་བཏུས་བསྡད་ཡོད་རེད། རྒྱུ་མཚན་གཞན་ཞིག་རྒྱལ་སྲས་རྗེ་གི་དཀའ་གནད་བརྒྱད་ཀྱི་ཟིན་བྲིས་ཀྱི་ནང་ལོགས་ལ་སྔོ་འཛིན་གྱི་སྔོ་འཛིན་རྟོགས་གསུངས་པ་རེད། རྒྱལ་སྲས་རྗེ་དེ་བླ་མ་རྗེ་བཙུན་པས་གསུངས་པ་གཅིག་པོ་མ་རེད། དེ་ནས་རྒྱལ་སྲས་རྗེ་གི་དཀའ་གནད་བརྒྱད་ཀྱི་ཟིན་བྲིས་ནང་ལོགས་ལ་ཡང་སྔོ་འཛིན་གྱི་སྔོན་པོ་དངོས་སུ་རྟོགས་ནས་སྔོ་འཛིན་ཁོ་རང་ཤུགས་ལ་རྟོགས་ཟེར་ལ་ཡོད། ནང་ན་སྔོ་འཛིན་གྱི་སྔོ་འཛིན་རྟོགས་པ་རེད། བྱས་ཙང་ང་ད་སྔོ་འཛིན་གྱི་སྔོ་འཛིན་གལ་སྲིད་སྔོ་འཛིན་གྱི་སྔོ་འཛིན་མ་རྟོགས་ན་ཨ་ནི་ཡིད་ཆེས་དྲན་པ་ཡོད་མ་རེད་ཟེར་གྱི་ཡོད་པ། རེད་བ། དཔེར་ན་ཡུལ་སྔོན་པོ་མ་རྟོགས་ན་ཕྱིས་ཡུལ་སྔོན་པོ་དྲན་ཡ་མི་འདུག་བ་ཟེར། དེ་ནང་བཞིན་སྔར་གྱི་ཡིད་ཀྱི་སྔོ་འཛིན་ཁོ་རང་ཞིག་རྟོགས་མེད་ན། ཕྱིས་ཡིད་ཀྱི་སྔོ་འཛིན་ཁོ་རང་དྲན་ཡ་ཡོད་མ་རེད་ལ། ད་སྔར་གྱི་ཡིད་ཀྱི་སྔོ་འཛིན་སུས་རྟོགས་རེད། སྔོ་འཛིན་ཁོ་རང་ཁོ་རང་རྟོགས་རེད་ཟེར་ལ། རེད་བ། ད་དེ་ལ་ད་རྒྱལ་སྲས་རྗེ་གི་དཀའ་གནད་བརྒྱད་ཀྱི་ཟིན་བྲིས་ནང་གསུངས་འདུག་བ། དེ་ནང་བཞིན་རྗེ་བཙུན་པའི་དབུ་མའི་སྤྱི་དོན་ནང་དེ་འདྲ་གསུངས་པ་རེད། སྤྱིར་བཏང་དེ་ངས་ནན་གྱིས་ཡང་ནས་ཡང་ནས་བསྐྱར་ཟློས་བཟོས་ནས་བཤད་དགོས་རྒྱུ་མཚན་ཅི་རེད་ཟེར་ན། དེའི་ཐད་ལ་མཁས་པ་རྣམས་ལ་བཞེད་པ་མི་མཐུན་པ་མང་པོ་འདུག་བ། རྣམ་དཔྱོད་ཡིན་ངེས་མི་ལ་བསམ་བློ་གཏོང་དགོས་ངེས་མང་པོ་ཆགས་འདུག་བ། དེ་ཡིན་ཙང་ངས་ཡང་ནས་ཡང་དུ་བསྐྱར་བཤད་བསྐྱར་བཤད་ཡོད། རེད་བ། སྤྱིར་བཏང་ནས་དེའི་མཚམས་དེ་དེ་ཟེར་ངེས་དེ། རྒྱལ་སྲས་རྗེ་གི་དཀའ་གནད་བརྒྱད་ཀྱི་ཟིན་བྲིས་ནང་སྔོ་འཛིན་གྱི་སྔོ་འཛིན་རྟོགས་ཟེར་ལ་རེད། བླ་མ་རྗེ་བཙུན་པའི་དབུ་མའི་སྤྱི་དོན་ནང་སྔོ་འཛིན་སྔོ་འཛིན་རྟོགས་ཟེར་ལ་རེད་མ་གཏོགས་གཞན། མཁས་གྲུབ་རྗེ་གིས་དེ་ལ་ཧ་ཅང་དགག་པ་ཚ་པོ་བཏང་ནས་བཀག་རེད། དེ་ལ་ངེས་ཏེ། ཡིན་ན། མཁས་གྲུབ་རྗེ་གི་རྟོགས་ལྡན་སྐལ་བཟང་མིག་འབྱེད་ནང་ཀོ་རི་བླ་མ་རྗེ་བཙུན་མའི་བཤད་པ་དེ་དེ་ཡང་མ། བླ་མ་རྗེ་བཙུན་པའི་དབུ་མའི་སྤྱི་དོན་མཁས་གྲུབ་རྗེ་གི་རྗེས་སུ་བརྩམས་རེད་བ། ཡིན་ན་སྐབས་དེ་དུས་དེ་འདྲའི་བཤད་སྲོལ་ཡོད་ཡིན་ཙང་སུས་བཤད་རེད་ཟེར། དཔེར་ན་རྒྱལ་སྲས་རྗེ་གིས་གསུངས་འདུག་བ། ད་རྒྱལ་སྲས་རྗེ་ལ་དང་མི་དངོས་སུ་མིང་ནས་བཀག་པ་མ་རེད། ཡིན་ན་བཤད་ཚུལ་དེ། མཁས་གྲུབ་རྗེ་གིས་དཔེ་མི་སྲིད་ཀྱི་བཀག་རེད་ད། རེད་བ། དེ་འདྲ་ཡིན་ཙང་པཎ་ཆེན་བསོད་ནམས་གྲགས་པ་ཀུན་མཁྱེན་འཇམ་དབྱངས་བཞད་པ་མཁས་གྲུབ་བསྟན་དར་བ་སུ་གང་གིས། སྔོ་འཛིན་སྔོ་འཛིན་རྟོགས་ན་གསུང་གི་མ་རེད། རེད་བ། བྱས་ཙང་ང་ད་སྔོ་འཛིན་སྔོ་འཛིན་རྟོགས་མི་རྟོགས་དེ། དཔྱད་གཞི་རེད་འགའ། མཁས་གྲུབ་རྗེ་གིས་མདོ་སྡོམ་ཚིག་ཅིག་བརྒྱབ་ནས་ད་ན། མདོ་ཚིག་སྔོ་འཛིན་གྱི་སྔོ་འཛིན་རྟོགས་ཀྱི་ཡིན་ན། ཨ་ནི་རང་རིག་བཀག་པའི་གི་སྐྱོན་ཇི་ལྟར་བརྗོད་པ་དེ་ཚིག་མཇུག་འདུག་ལ་དང་། རང་རིག་ཕར་བཀག་བསྡད་ཡག་གི་སྐྱོན་ག་ཚོད་གཏོང་སྲིད་ད། ད་ལྟ་བར་དུ་ཉི་མ་ཁ་ཤས་བཤད་དེ། རང་རིག་འདོད་མཁན་དེ། དེ་ཕར་སྐྱོན་ཕར་ཚང་མ་སྔོ་འཛིན་སྔོ་འཛིན་རྟོགས་པ་ཡིན་ན་ཚིག་མཇུག་པ་རེད་ལ། རྟགས་ཆོས་འབའ་ཞིག་རེད་ལ་དང་། ད་ང་ཚོ་དེའི་ཐད་དུ་བློ་གཟུ་བོར་གནས་ནས་བསམ་བློ་བཏང་དགོས་ཡ་ཅིག་རེད། རེད་བ། དེ་ལ་བརྟེན་ནས་ད་ཤེས་པ་ཡིན་ན་རང་གི་སྣང་བ་ལྟ་བུའི་ཆགས་ཀྱི་འདུག་བ། ཤེས་པ་ཡིན་ན་རང་གི་སྣང་བ་ལྟ་བུའི་ཆགས་ཡོད་ཙང་ཤེས་པ་ཡིན་ན་ཨ་ནི་ག་རེ། རང་ཉིད་ལྟ་བུའི་ཆགས་ཀྱི་རེད། ཤེས་པ་ཡིན་ན་རང་ཉིད་རང་ཉིད་ལྟ་བུའི་ཆགས་ཟེར་གྱི་ཡོད་རེད། ཤེས་པ་ཡིན་ན་རང་ཉིད་རང་ཉིད་ལྟ་བུའི་ཆགས་ཟེར་ཚར་རེད་ན་ད་ང་ཚོ་དེའི་ཚང་དུ་བསམ་བློ་ཡག་པོ་གཏོང་དགོས་ངེས་ཆགས་ཚར་ད། སྤྱིར་བཏང་དེ་འདྲའི་སྐད་ཆ་བཤད་ན་འཇིག་རྟེན་གྱི་ཐ་སྙད་དུ་ཡང་འགལ་བསྡད་པ། རིགས་པ་དང་ཡང་འགལ་བསྡད་པའི་གནས་ཚུལ་མང་པོ་ཐོན་ཡོང་གི་རེད་ད། ཤེས་པ་ཡིན་ན་རང་ཉིད་རང་ཉིད་ལྟ་བུའི་ཆགས་ཟེར་ལབ་པ་ཡིན། རེད་པ། གང་ཟག་དེའི་རྒྱུད་ཀྱི་ཤེས་པ་དེ་གི་སྟེང་ན་རྟེན་གྱི་གང་ཟག་བཙུགས་དགོས་ཀྱི་རེད་པ་ད། དཔེར་ན་ཤེས་པ་ཅི་འདྲ་ཡིན་ན་རང་གི་སྣང་བ་དེ་རྟོགས་ཀྱི་འདུག་བ། ཤེས་པ་ལོག་པའི་ཤེས་པ་ཡིན་ན་འདྲ། ཤེས་པ་དོན་དམ་ཡིན་ན་འདྲ། གང་ལྟར་གྱི་ཤེས་པ་ག་འདྲ་ཅིག་ཡིན་ན་ཡང་རང་གི་སྣང་བ་རྟོགས་འགྲོ་གི་འདུག་བ། ཤེས་པ་དེ་གིས་རང་གི་སྣང་བ་རྟོགས་པ་དེ་ཉིད་ཀྱིས་རྟེན་གྱི་གང་ཟག་གི་དེ་སྣང་བ་དེ་རྟོགས་པ་སྤྲད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་དེ་ནི་ཤེས་པ་དེ་གིས་གང་རྟོགས་ཐམས་ཅད་རྟེན་གྱི་གང་ཟག་ག་རེ་རྟོགས་དགོས་ཀྱི་རེད། ཤེས་པ་དེ་གང་རྟོགས་ཐམས་ཅད་རྟེན་གྱི་གང་ཟག་གིས་རྟོགས་དགོས་ཀྱི་ཡིན་ན། ཨ་ནི་ཤེས་པ་ཕྱི་ནས་ཁས་མི་ལེན་མཁན་ཚན་རིག་གི་འདུག་བ། ད་ནང་བཞིན་མིག་ཏུ་མིག་ཤེས་རྣ་ཤེས་འདི་ཀྱི་ཕྱི་ནས་ཧ་མ་གོ་བའི་གི་སྲོག་ཆགས་མཐའ་ཡས་པ་རེད་བ། ཐ་སྙད་ཁོ་རང་ཕྱི་ནས་མི་ཤེས་ཀྱི། མིག་ཤེས་རྣ་ཤེས་སྣ་ཤེས་ལ་སོགས་པའི། ཐ་སྙད་བེད་སྤྱོད་བཏང་ན་ཡང་དཔེར་ན་གཟུགས་ཅན་མ་གཏོགས་ཤེས་པ་རྩ་རེ་ཕྱི་ནས་ཁས་མི་ལེན་གྱི་ཡོད་རེད། དེར་མི་དེ་དག་གིས་དེ་ནི་རང་རྒྱུད་ཀྱི་མིག་ཤེས་རྣ་ཤེས་སྣ་ཤེས་ལ་སོགས་པ་རྟོགས་ཀྱི་རེད་པས། ཁོ་རང་རྒྱུད་ཀྱི་མིག་ཤེས་རྣ་ཤེས་དེ་རྟོགས་ཀྱི་འདུག་བ་ཟེར་ན་ག་ལ་གི། རེད་བ། དེ་ཅི་རེད། དེ་ལ་ལན་ཅིག་རྒྱག་གི་རེད། རང་ཉིད་རང་ཉིད་རྟོགས་ཟེར་ན་དེ་ལ་ལན་རྒྱག་ཁག་པོ་ཆགས་ཀྱི་ཡོད། ཡང་ག་རེ་ཟེར་ན། དཔེར་ན་རྣམ་འགྲེལ་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། ཤིན་ཏུ་སྐྱེས་པའི་ཤ་པ་དེ། ཤིན་ཏུ་སྐྱེས་པའི་ཤ་པ་དེ། ད་དེ་མ་ལ་ལ་དཔེར་ན་མི་རྟག་པ་སྐྱེས་པའི་སྒྲ། མི་རྟག་པ་སྐྱེས་པའི་སྒྲ་དེ། ཨ་ནི་བྱས་པ་རྟོགས་སོང་ན་མི་རྟག་པ་སྐྱེས་པའི་སྒྲ་ཁོ་རང་། མི་རྟག་པ་རྟོགས་འགྲོ་གི་རེད་ཟེར། དཔེར་ན། མི་རྟག་པ་སྐྱེས་པའི་སྒྲ་ཆོས་ཅན། མི་རྟག་དེ་བྱས་པའི་ཡུལ་ཆོས་ཅན་རྟགས་ཡང་དག་མ་རེད་ལ། དེ་ཡོངས་གྲགས་ཆགས་བསྡད་ཡོད་རེད་བ། རྣམ་འགྲེལ་ཕྱི་མ་དང་འགྲེལ་པ་རྩོད་མཁན་ཅིག་ཚང་མའི་ཀུན་ལ་ཡོངས་སུ་གྲགས་ཏེ། མི་རྟག་པ་སྐྱེས་པའི་གི་སྒྲ་དེ་བྱས་པ་རྟོགས་ཀྱི་རེད་ལ། དེ་ལྟ་བུའི་སྒྲ་དེ་མི་རྟག་པ་རྟོགས་འགྲོ་གི་རེད་ལ། མི་རྟག་པ་སྐྱེས་པའི་སྒྲ་དེ། བྱས་པ་རྟོགས་ན་འདྲ། ཡོད་པ་རྟོགས་ན་འདྲ། སྒྲ་རྟོགས་ན་འདྲ། མདོར་ན་མི་རྟག་པ་སྐྱེས་པའི་སྒྲ་ཁོ་རང་ཕར་གཅིག་རྟོགས་ཚར་རེད་ལ། ཨ་ནི་དེ་གཅིག་རྟོགས་ཚར། སྒྲ་ཁོ་རང་མི་རྟག་པ་རྟོགས་ཚར། ད་ནང་བཞིན་བདེན་པས་སྟོང་པའི་གི་བུམ་པ་དེ། མི་རྟག་པ་བྱས་པ་རྟོགས་ཟེར་ན་བུམ་པ་དེ་བདེན་སྟོང་རྟོགས་ཚར། དེ་རྣམ་འགྲེལ་རིགས་པའི་གི་འགྲོ་སྟངས་ཤིག་རེད། དེ་འདྲ་ཡིན་ན། ཨ་ཡ། ག་རེ་ཟེར་གི་རེད་ད། ཤེས་པ་ཡིན་ན་རང་ཉིད་རང་ཉིད་རྟོགས་དགོས་ཟེར་གི་རེད་བ། ཤེས་པ་ཡིན་ན་རང་ཉིད་རང་ཉིད་རྟོགས་དགོས་ཡིན་ན་བདེན་པས་སྟོང་པའི། དཔེར་ན། མདོ་སྡེ་པ། བྱེ་བྲག་སྨྲ་བ། སེམས་ཙམ་པ་ཁོ་ཚོ་གི་རྒྱུད་ལ་བདེན་པས་སྟོང་པའི་ཤེས་པ་གང་རེད་དེ་རེད་བ། བདེན་པས་སྟོང་པའི་ཤེས་པ་དེ་ཀྱིས་རང་ཉིད་རང་ཉིད་རྟོགས་དགོས། དེ་རང་ཉིད་བདེན་པས་སྟོང་པའི་ཤེས་པ་དེ་ཤེས་པ་རྟོགས་སོང་ན་དེ་ཅི་ཆགས་འགྲོ། ཤེས་པ་བདེན་སྟོང་རྟོགས་འགྲོ་བ་རེད། དེ་ཁོ་ཚོ་ཤེས་པ་བདེན་སྟོང་རྟོགས་རེད་བས། ཤེས་པ་བདེན་འདྲ་ཟེར་མཁན་དེ་འདི་གི་མ་རེད་བས། གཅིག་རེད། ཡང་བདེན་སྟོང་གི་ཁྱད་པར་དུ་བྱེད་པ། བདེན་པ་མེད་པའི་ཁྱད་པར་དུ་བྱེད་པའི་ཤེས་པ། དེ་རང་ཉིད་རང་ཉིད་རྟོགས་ཀྱི་རེད་པས། རེད་བ། དེ་ནང་བཞིན་སེམས་ཙམ་ཐ་མལ་པ་དཔེར་ན་ང་ལྟ་བུ། མི་རྟག་པའི་གནས་སྟངས་ལ་དྲི་མ་ཙམ་ཡང་ཧ་མི་གོ་བའི་དེ་ཀྱི་མི་རྟག་པའི་ཁྱད་པར་དུ་བྱེད་པའི་ཤེས་པ། རེད་བ། ཨ་ནི་མི་རྟག་པའི་ཁྱད་པར་དུ་བྱེད་མི་ཤེས། བདེན་མེད་ཁྱད་པར་དུ་བྱེད་མི་ཤེས། ཨ་ནི་རང་ཉིད་རང་ཉིད་རྟོགས་ཀྱི་རེད་པས། རྟོགས་ན་དེ་ནི་མི་ཤེས་དེ་གི་མི་རྟག་པ་དང་བདེན་མེད་རྟོགས་ཚར་དེ་ནི། དེ་འདྲའི་དེ་ལ་སོགས་པའི་ཤེས་པ་རང་ཉིད་རང་ཉིད་རྟོགས་ཟེར་ན། ཤེས་པོ་མང་པོ་མཛད་ཀྱིན་ཆོག་གི། མ་གཏོགས་ཤེས་པ་རང་གིས་རང་རྟོགས་ཟེར་ན་ད་བདེ་བོ་ཡོད་མ་རེད། ད་ང་རང་སྒེར་གྱི་ལྟ་ཚུལ་བཟོ་ན། ང་ཚོ་གིས་ང་ཚོ་རྟོགས་ཟེར་ན། ཕྱིན་ནས་འགྲིག་ས་མ་རེད་བསམ་གི། རེད་བ། མ་ཚད་ད་ད་ལྟ་དེ་སྐབས་སུ་བབ་པ། རིགས་པ་གཞན་གྱིས་ཀྱང་རང་རིག་མི་འཐད་པ་བསྟན་ཟིན། དེ་ཕྱིར་རང་རིག་ཡོད་པ་མ་ཡིན་ན། ཁྱོད་ཀྱི་གཞན་དབང་གང་གིས་འཛིན་པར་འགྱུར། བྱེད་པོ་ལས་དང་བྱ་བ་གཅིག་མིན་པས། དེ་ཉིད་ཅི་སྟེ་འཛིན་པ་རིགས་མ་ཡིན་ཟེར། རིགས་པ་འདི་པས་དེ་ལྡོག་ཏུ་མེད་པར་འགྱུར། མཁས་གྲུབ་རྗེ་གིས་འདི་གསུངས་པ་རེད། རེད་བ། འདིའི་རིགས་པ་གཞན་གར་གཏོང་ཡིན་རེད་ད། རྐང་པ་དང་པོ་གཉིས་པོ་དེ་ཅི་གསུངས་ཡོད་ཟེར་ན། ད་སེམས་ཙམ་པ་ཁྱེད་ཅིག་གིས་ནི་འདོད་པ་ལྟར་གཞན་དབང་ཨ་ནི་རང་བཞིན་གྱིས་ཡོད་བསྡད་ཡ་དེ་རྒྱུ་མཚན་གང་གིས་གི་འཛིན་པ་ཡིན། ཨ་ནི་འཛིན་ཡ་ཞིག་མི་འདུག་བ་ཟེར། ཁྱེད་ཅིག་གིས་གང་སྒྲུབ་བྱེད་ཀྱི་རང་རིག་དེ་ནི་སྔར་བཀག་ཟིན་པ་དེའི་ཕྱིར། དེའི་ཕྱིར་ཟེར། སྔར་རང་རིག་ལ་སྒྲུབ་བྱེད་མང་པོ་ཞིག་བཏང་ནས་བཀག་ཚར་རེད་བ། ད་སྔར་བཀག་ཟིན་པ་དེའི་ཕྱིར་ན་ཨ་ནི་རང་རིག་ཅི་རེད། ཡོད་པ་མ་རེད། རེད་བ། དེའི་ཕྱིར་རང་རིག་ཡོད་པ་མ་ཡིན་ན་ཟེར་གོ་གི་འདུག་བ། སྔར་ཇི་སྐད་བཤད་ཟིན་པ་རྒྱུ་མཚན་དེའི་ཕྱིར་ན་ཨ་ནི་རང་རིག་ཟེར་དེ་བཞིན་གྱི་ཨ་ནི་ག་རེ་ཡོད་པ་མ་ཡིན་པ་རེད། རང་རིག་ཡོད་པ་མ་ཡིན་ན་ཨ་ནི་ད་སེམས་ཙམ་པ་ཁྱེད་ཅིག་གི་ལུགས་ལ་ཁྱེད་ཅིག་གི་འདོད་པའི་གི་གཞན་དབང་རང་དབང་གཉིས་པོ་ཡོད་ཟེར་ཡོད་དེ་རྒྱུ་མཚན་གང་གི་ལ་དབང་གིས་ཁྱེད་རང་གིས་ཡོད་པར་འཛིན་པ་ཡིན། འཛིན་པ་མི་འཐད་ད། ཁྱེད་རང་གཞན་དབང་དེ་ཡོད་པའི་སྒྲུབ་བྱེད་ཅི་ཡང་མི་འདུག་ག་ཟེར། རྐང་པ་དང་པོ་གཉིས་ཀྱིས་དེ་བཤད་ཡོད། མདོར་ན་ཁོ་མདོ་སྡེ་འདི་ན་ཡི་བཀོད་པ་གཞུང་གཞན་ན་བཀོད་པ་ཡིན་ན། སེམས་ཙམ་པ་ཁྱེད་ཀྱིས་ཨ་ནི་འདོད་པའི་ཨ་ནི་ག་རེ་རེད། གཞན་དབང་རང་བཞིན་གྱིས་ཡོད་ཅེས་མི་འཐད་དེ། དེ་སྒྲུབ་བྱེད་ཀྱི་གཙོ་བོ་རང་རིག་སྔར་བཀག་ཟིན་པ་དེའི་ཕྱིར་དེ་ལ། ད་རྐང་པ་གཉིས་པོ་དེ་གིས་ཅི་ཟེར་འདུག་གལ་སྲིད་ཨ་ནི་རང་རིག་ཅིག་བཤད་གི་ཡིན་ན། ཨ་ནི་བྱེད་པ་པོ་དང་བྱ་བའི་ལས་དང་བྱ་བ་གསུམ་པོ་དེ་ཨ་ནི་གཅིག་ཏུ་ཐལ་གི་རེད། བྱ་བྱེད་ལས་སུ་གཅིག་ཏུ་ཐལ་གི་རེད། བྱ་བྱེད་ལས་སུ་གཅིག་མིན་པས། ཨ་ནི་ཤེས་པ་དེ་ཉིད་ཀྱིས་དེ་ཉིད་འཛིན་ཟེར་དེ་ཡ་དེ་རིགས་པ་མ་རེད། རེད་བ། དེ་གསུངས་པ་ད། ཤེས་པ་དེ་ཉིད་ཀྱིས་ཤེས་པ་དེ་ཉིད་ཨ་ནི་ག་རེ་འཛིན་པ་བོ་རིགས་པ་མ་ཡིན་ཏེ། གལ་སྲིད་རིགས་ཡིན་ན། ཨ་ནི་བྱ་བྱེད་ལས་སུ་གཅིག་ཏུ་ཐལ་གི་རེད། དེ་གསུངས་པ་རེད། བྱས་ཙང་ང་། ད་ང་ཚོས་ཉམས་སུ་མྱོང་བའི་རང་རིག་ཞིག་ཁས་བླངས་ན། ཨ་ནི་བྱ་བྱེད་གཅིག་ཏུ་ཅི་ཐལ་ཟེར་ན། མྱོང་བྱ་ངར་འཛིན་རེད། མྱོང་བ་བྱེད་པ་པོ་ངར་འཛིན་རེད། ངར་འཛིན་གྱི་དངོས་པོ་མྱོང་བ་ཟེར་ཤེས་ཀྱི་ཡོད། དེ་བྱ་བྱེད་ལས་སུ་དེ་ཟེར་ད། བྱ་བའི་ཡུལ་ངར་འཛིན། མྱོང་བྱ་ངར་འཛིན་རེད། བྱེད་པ་པོ། མྱོང་བ་བྱེད་པ་པོ་ངར་འཛིན་ཁོ་རང་རེད། ད་ངར་འཛིན་དངོས་པོ་པ། དེ་འདྲའི་ངར་འཛིན་དངོས་པོ་མྱོང་བ་དེ་བྱ་བ་རེད། དེ་འདྲའི་བྱ་བྱེད་ལས་སུ་པོ་དེ་ལ་ཡིད་གཏད་ན། ཨ་ནི། སོ་སོ་ཆ་རྒྱུ་མི་འདུག་དཔེར་ན་ང་ཚོ་མིག་ཤེས་ཀྱིས་ཅོག་ཙེ་མྱོང་བའི་རིང་ལ་མྱོང་བྱ་ཅོག་ཙེ། མྱོང་མཁན་མིག་ཤེས་ཟེར་ནས་དེ་ལས་སོ་སོ་ཆ་རྒྱུ་ཨང་གི་ལྟ། ཆ་རྒྱུ་གི་ལས། མྱོང་བ་བྱ་བ་དེ་ཅོག་ཙེ་རེད། མྱོང་བ་བྱེད་མཁན་དེ་མིག་ཤེས་རེད་ཟེར་ནས་མྱོང་བྱ་གི་ཅོག་ཙེ་དང་མྱོང་བྱེད་ཀྱི་མིག་ཤེས་སོ་སོ་ཆ་ཡ་འདུག་བ། སྟོང་ཉིད་རྟོགས་པའི་ཡེ་ཤེས་དེ་སྟོང་ཉིད་མྱོང་བའི་རིང་ལ་མྱོང་བྱ་གི་སྟོང་ཉིད་མྱོང་བྱེད་ཀྱི་ཡེ་ཤེས་ཟེར་ནས་བློ་ལ་སོ་སོ་ཆ་ཡ་འདུག་བ། དེ་འདྲ་ཡིན་ཙང་ངར་འཛིན་ཉམས་སུ་མྱོང་བའི་རང་རིག་གི་ཨ་ནི་ངར་འཛིན་མྱོང་ཟེར་རེད། མྱོང་བྱ་གི་ངར་འཛིན་མྱོང་བྱེད་ཀྱི་རང་རིག་ཟེར་ན་ཡིད་གཏད་ཀྱི་རིང་ལ་མྱོང་བྱ་མྱོང་བྱེད་དེ་བཞིན་མ་འདྲ་བ་བློ་ལ་ཡིད་ལ་སོ་སོ་ཆ་རྒྱུ་ཡོད་མ་རེད། ཆ་རྒྱུ་མེད་པ་ཡིན་ཙང་དེ་ལས་གལ་སྲིད་ཅིག་མྱོང་གི་ཡིན་ན་ཨ་ནི་མྱོང་བྱ་མྱོང་བྱེད་དེ་གཅིག་ཏུ་ཐལ་འགྲོ་གི་འདུག་ཟེར། དེ་འདྲ་ཡིན་ཙང་བྱ་བྱེད་ག་རེ་གཅིག་ཏུ་ཐལ་འགྲོ་གི་འདུག་ཟེར་ལ། ད་གལ་ཏེ། ངར་འཛིན་གྱིས་ངར་འཛིན་རྟོགས་ཀྱི་ཡིན་ན་ཤིན་ཏུ་ཚིག་འཇུག་ཚར་རེད་ཟེར་ལ་མཁས་གྲུབ་རྗེས། དེ་ལས་རྟོགས་བྱ་དེ་ངར་འཛིན་རེད། དེ་རྟོགས་པ་པོ་ནི་ངར་འཛིན་རེད། རྟོགས་བྱ་ངར་འཛིན་དང་རྟོགས་བྱེད་ངར་འཛིན་གཉིས་གཅིག་རེད། བྱ་བྱེད་གཅིག་ཐལ་གི། བྱས་ཙང་ངར་འཛིན་ངར་འཛིན་རྟོགས་ཚེ་དེ་ནི་བྱེད་པོ་ལས་དང་བྱ་བ་གཅིག་མིན་པས་ཟེར་བའི་གནད་ཀྱི་སྟོང་དེ་ཡ་དེ་ཚིག་འཇུག་ཚར་རེད་ཟེར་ལ། ལར་ནས་ངར་འཛིན་གྱིས་ངར་འཛིན་རྟོགས་ཀྱི་ཡིན་ན། དངོས་གནས་དྲང་གནས་བསམ་མནོ་ཞིག་བཏང་པ་ཡིན་ན་སྐྱབས་གནས་དེ་ཀྱང་མདོ་དང་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དང་དངོས་སུ་ཁ་དང་འགལ་བསྡད་པའི་བསམ་མནོ་ཡིན་རེད་བ། ག་རེ་འགལ་རེད་ཟེར་ན། བཅོམ་ལྡན་འདས་ཀྱིས་ལོ་ཀ་ཞེས་པའི་མདོ་དང་། གཙུག་ན་རིན་པོ་ཆེ་ཞེས་པའི་གི་མདོ་དེ་གྱི་ནང་རང་རིག་བཀག་ཟེར་གི་རེད་བ། རང་རྒྱུད་ཡོངས་གྲགས་རེད་བ། ད་རང་རིག་དེ་གཙོ་བོ་དཔེ་དེ་བཀག་ར། རལ་གྲི་རང་གིས་རང་བཅད་གི་མ་རེད། སོར་མོ་རང་གིས་རང་ལ་རེག་གི་མ་རེད། རེད་བ། ཨ་ནི། དེ་འདྲ་ཡིན་ཙང་ཤེས་པ་རང་གིས་རང་ནི་ག་རེ། ཤེས་པ་དེ་ཉིད་ཀྱིས་ཤེས་པ་དེ་ཉིད་རིག་གི་མ་རེད་ཟེར་གསུངས་འདུག་མདོ་དེ་ཀྱི། དེ་ལས་དཔལ་ལྡན་མུ་ཁྲི་དང་། དེ་མདོ་དང་དངོས་སུ་ཁ་ཐུག་འགལ་གི་འདུག་བ་ཟེར། ད་འཕགས་པ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་དང་གཙོ་བོ་དེ་རྩོད་ཟློག་གི་རྩ་འགྲེལ་རེད་བ། རྩ་བ་ཤེས་རབ་དང་རྩོད་ཟློག་གི་རྩ་འགྲེལ། དེ་དག་གི་སྐབས་སུ་ཨ་ནི། མར་མེ་རང་གིས་མར་མེ་གཞན་གསལ་བ་རེད་མ་གཏོགས་རང་གསལ་གི་མ་རེད། མུན་པས་གཞན་སྒྲིབ་པ་རེད་མ་གཏོགས་རང་སྒྲིབ་གི་མ་རེད། དེ་འདྲ་ཡིན་ཙང་ཤེས་པ་རང་གིས་རང་ཤེས་གི་མ་རེད་ཟེར་ནས་གསུངས་པ་རེད་བ། དེ་ལས་ཤེས་པ་རང་གིས་རང་རིག་གི་ཡིན་ན་དཔེ་དེ་མི་མཚུངས་ད། མར་མེ་གི། རང་སྡེ་དབུ་མས་བཤད་པ་ནང་བཞིན་མར་མེ་གི་གཟུགས་ཅན་གཞན་གསལ་བ་ནང་བཞིན་མར་མེ་ཁོ་རང་གི་ཚིག་གསལ་གི་རེད་ལབ་རེད། རེད་བ། དེར་དེ་ནང་བཞིན་ཆོག་གི་འདུག་བ། ད་མར་མེ་དཔེ་དེ་མི་འདྲ་དང་མར་མེ་གི་གཟུགས་ཅན་གཞན་གསལ་རེད་མ་གཏོགས་ཁོ་རང་ཚིག་གསལ་བ་མ་རེད་བ། མུན་པས་གཟུགས་ཅན་གཞན་ཕར་སྒྲིབ་རེད་མ་གཏོགས་ཁོ་རང་ཚིག་སྒྲིབ་པ་མ་རེད་བ། ཨ་ནི་སྔོ་འཛིན་ལྟ་བུ་དེ་གི་སྔོན་པོ་ཕར་རིག་པ་མ་ཚད་ཁོ་རང་ཚིག་རིག་འདུག་བྱས་ཙང་ང་བཅོམ་ལྡན་འདས་ཀྱི་མདོ་དང་འཕགས་པ་ཡབ་སྲས་ཀྱི་གཞུང་ཚང་མ་དང་འགལ་འདུག་བ་ཟེར། སྔོན་པོ་སྔོ་འཛིན་ཁོ་རང་ཁོ་རང་རིག་ཟེར་ལབ་ན། ལྷག་པར་དུ་འདིས་ཞལ་ཤེས་གཅིག་ཏུ་ཐལ་བ་དེ་ཤེས་ཐམས་ཅད་རང་ལ་དེ་ནི་ལྡོག་མེད་དུ་འཇུག་གི་རེད་གསུངས་པ་རེད་ད། ད་འདིའི་མཚམས་དེ་ལ་ད་སྔོ་འཛིན་སྔོ་འཛིན་གྱིས་རྟོགས་ཟེར་དེ་ངས་དེ་ཅིག་གི་ཤེས་བྱ་ཅི་བཟོ་གི་ཟེར་ན། ད་ད་འདི་གི་དཔེ་དང་འགལ་བ་དང་མདོ་དང་འཕགས་པ་ཡབ་སྲས་ཀྱི་གཞུང་དང་འགལ་གི་མ་རེད། དེ་ཅི་ཟེར་ན། སྔོ་འཛིན་གྱིས་སྔོ་འཛིན་མྱོང་གི་མ་རེད། སྔོ་འཛིན་གྱིས་ཡུལ་སྔོན་པོ་ཕར་མྱོང་བ་རེད་མ་གཏོགས་ཁོ་རང་ཚིག་མྱོང་གི་མ་རེད་ཟེར། ད་སྔོ་འཛིན་སྔོ་འཛིན་ག་རེ་མྱོང་གི་མ་རེད། དེ་ཟེར་གི་རེད་བ་ད། འདི་མདོ་མདོ་ཅི་ཟེར། སྔོ་འཛིན་སྔོ་འཛིན་རྟོགས་བྱུང་སྔོ་འཛིན་སྔོ་འཛིན་ག་རེ་མ་མྱོང་ཟེར་ལ། ད་མྱོང་སོང་ན། ཨ་ནི། ཤེས་དེ་ཅི་ཡོད་ཟེར་རེད། ད་མྱོང་ན་ཤེས་ཡོད་ན་རྟོགས་ན་ཤེས་མེད་ཟེར་གྱི་རེད། ད་ལན་དེའི་ཚོགས་དུ་ཤེས་གར་རྒྱག་གི་ད། མྱོང་ན་ཞལ་ཤེས་གཅིག་ཏུ་ཐལ་བ། གོང་དུ་དཔེ་དེ་མི་འགྲིག་པར་ཐལ་བ། རྟོགས་ན་ཞལ་ཤེས་གཅིག་ཏུ་མི་ཐལ་བ་དང་དཔེ་དེ་འགྲིག་པ་རྒྱུ་མཚན་ཅི་རེད་དེ་ནི། རེད་བ། ནམ་མཁའ་ག་བ་ཐུག་དེ། ཅི་རེད། མྱོང་ཤེས་ན་དེ་འདྲ་ཆགས་ན་རྟོགས་ན་མི་ཐལ་བའི་རྒྱུ་མཚན་ཅི་རེད། སྤྱིར་བཏང་ནས་རྟོགས་མྱོང་བ་མ་རེད་ཟེར་དེ་ཅི་དེ། སྤྱིར་བཏང་ནས་འགྲིག་གི་མ་རེད་དེ། མྱོང་ཟེར་གྱི་ད་རྟོགས་པའི་དོན་རེད་བ། དེ་ཁ་ཚོན་མང་པོ་བཤད་ཚར་བ་དེ། རེད་བ། གཉིས་མྱོང་སོ་སོར་འབྱེད་པ་ན་སྐབས་འགའ་རེ་མ་བྱུང་འདི་འདྲ་བ་མང་པོ་ཟེར་ལ་མི་དགོས་ཟེར་རྗེ་རིན་པོ་ཆེ་ཐག་བཅད་རེད་དེ། རེད་བ། དེ་དམིགས་པ་དང་མྱོང་ཟེར་གྱི་དེ་སྐབས་འགའ་རེ་མ་གཏོགས་ཞིབ་ཆ་ཤེས་ཀྱི་མ་རེད་ལ། དམིགས་པ་ད་ག་རེ་མྱོང་རེད། མྱོང་བ་ད་རེ་དམིགས་རེད་ཟེར་ལ། རེད་བ། ད་མྱོང་མི་མྱོང་དེ་དམིགས་མི་དམིགས་ལ་བལྟ་དགོས་རེད་ཟེར་རྗེ་བླ་མས་གསུངས་ཚར་རེད། དམིགས་མི་དམིགས་དེ། ཨ་ནི་རྟོགས་མ་རྟོགས་ལ་བཞག་དགོས་རེད་བ། ཚད་མས་དམིགས་ཚད་མས་རྟོགས་ཚད་མས་བཞག་ཟེར་དེ་གཅིག་པ་རེད་འགའ་དེ་ནི། ད་དེ་དེ། དེ་འདྲ་ཡིན་ཙང་ད། རྟོགས་མི་མྱོང་ཟེར་དེ་ཅི་དེ། ཏག་ཏག་མི་བདེ་བའི་བཟོ་ན་ཞིག་རེད། རེད་བ། ད་མདོ་སྡེ་ན། ཨ་ནི་སྔོ་འཛིན་སྔོ་འཛིན་རྟོགས་ཟེར་ན་ཁག་པོ་ཞིག་རེད་གསུང་གི་ཡོད་ད། ང་རང་སྒེར་གྱི་ལྟ་ཚུལ་བཟུང་ན་སྔོ་འཛིན་སྔོ་འཛིན་རྟོགས་ཟེར་དེ་བདེ་བོ་ཕྱིན་ནས་མི་འདུག་ཟེར་ད། རེད་བ། གལ་སྲིད་སྔོ་འཛིན་སྔོ་འཛིན་གྱིས་རྟོགས་ན་བདེ་བོ་ཡོད་ན་དེ་ནི་ངས་གང་དུ་བཤད་དེ་ཡོད་དེ་ཅི་ལ་ནས་ཨ་ནི་ཅི་ཞིག་པ་ཞིག་བལྟ་དགོས་དེ་ནི། འོ་ཡ། ད་ས་བཅད་བཞི་བ་དེ་རེད། གཞན་དབང་རང་བཞིན་གྱིས་གྲུབ་པ་དེ་མི་ཤུགས་པོ་དང་མཚུངས་པ་བསྟན་པ་རེད་ད། སེམས་ཙམ་པས་གཞན་དབང་རང་བཞིན་གྱིས་ཡོད་ཟེར་དེ་ཡོད་དེ། མི་ཤུགས་པོ་དང་ཨ་ནི་ག་རེ་གཅིག་པ་གཅིག་རྐྱང་རེད་ཟེར་ལ། ཧ་ཅང་ཐལ་བ་གཏོང་བ་རེད་ད་འདི། དཔལ་ལྡན་ཟླ་བའི་སེམས་ཙམ་པ། ཁྱེད་རང་གི་གཞན་དབང་རང་བཞིན་གྱིས་ཡོད་པ། རེད་བ། ཀུན་རྫོབ་འཁྲུལ་པའི་ཐམས་ཅད་ཀྱི་གཞི་རྟེན་བྱེད་པ། རེད་བ། ཨ་ནི། སྤྲོས་པའི་གི་རྟོག་པ་ཐམས་ཅད་ཀྱི་ཡུལ་ལས་འདས་པ། བརྗོད་དུ་མེད་པ། དེ་འདྲའི་གི་གཞན་དབང་གི་དངོས་པོ་རང་བཞིན་གྱིས་ཡོད་ཚུལ་ཁྱེད་ལབ་རེད་བ། སེམས་ཙམ་པས་དེ་ལབ་རེད། གོང་ལ་གཞན་དབང་ཆོས་ཅན་ཟེར་དེ་ག་ཚོད་དེ་ནི་ངོས་འཛིན་བཟོ་དེ། དེ་ལྟ་བུའི་ངོས་འཛིན་བཟོ་ཡ་དེ། ཨ་ནི་རི་བོང་གི་རྭ། མུ་ཅོར་གྱི་བུ། མུ་ཅོར་གྱི་བུ། སྤྲོས་པ་ཐམས་ཅད་ལས་འདས་པ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ། ཅི་ཡང་བརྗོད་དུ་མེད་པ་ཟེར། ཨ་ནི་དེ་ནི་ཡོད་ཟེར་ལབ་བྱས་ན་ཅི་ཆགས་ཀྱི་རེད་ཟེར་བ། སེམས་ཙམ་པ། རེད་བ། ཨོ་དེ་འདྲའི་གི་མུ་ཅོར་གྱི་བུ་དེ་འདྲའི་ཆོས་ཅན་དེ་འདྲའི་ཞིག་ཡོད་པ་དེ་ཡོད་ཟེར་ན་འགྲིག་གི་མ་རེད། དེ་ཚད་མས་གནོད་གི་མ་རེད། ཚད་མས་གནོད་གི་རེད་བ། ཚད་མ་ཁོ་གིས་འགྲིག་གི་མ་རེད་བ་ཟེར་ལབ་ན། ཨ་ནི་ཁྱེད་རང་གིས་བཤད་དེ་གཞན་དབང་གཅིག་སྐྱེས་དེ་དེ་ཡང་ ཡས་ཀྱི་འགྲིག་གི་མ་རེད། དེ་ཚད་མས་གནོད་གི་རེད་བ། ཚད་མ་གང་གིས་འགྲིག་གི་མ་རེད་བ། རྣམ་པ་ཀུན་ཏུ་མཚུངས་པ་རེད་ལ། ད་ལྟ། གལ་ཏེ་ཤེས་པ་མེད་ཅིང་མི་ཤེས་པའི་ལྡོག་ཆོས་གཞན་དབང་ངོ་བོ་དངོས་ཡིན་ན། གང་གིས་ནང་དུ་ཡོད་པ་མ་རིག་གཞན་ལ་མི་ཕྱོགས་པ་ནི་ཅི་ཕྱིར་བྱ་ཟེར་ཚིག་དེ་དེ་ལབ་ཡོད། རེད་བ། རྡོག་རྡོག་མི་ཕྱོགས་ཀྱི་བུ། རེད་བ། སྤྲོས་པ་ཐམས་ཅད་ལས་འདས་པ། འཕགས་པའི་མཉམ་གཞག་གི་ཡུལ་ཡིན་པ། རེད་བ། སྨྲ་བསམ་བརྗོད་དུ་མེད་པ། རེད་བ། དེ་འདྲའི་ཅིག་ཁྱེད་རང་ཡོད་ཟེར་ལབ་བཞག་ན། ཨེ་རེད། ཨ་ནི་སེམས་ཙམ་པ་ཁྱེད་ལ་ཅི་གནོད་པ་ཡོད་རེད་ལ། ཨ་ནི་གལ་སྲིད་སེམས་ཙམ་པས་དེ་གནོད་པ་ལས་ཡོད་དེ་དེ་འདྲའི་ཁས་ལེན་ན་ཚད་མས་གནོད་པ་ཕོག་གི་རེད། དེ་ཡོད་པ་ཚད་མ་ཁོ་གིས་འགྲིག་གི་མ་རེད་ལབ་ན། ཁྱེད་རང་གི་གཞན་དབང་རེད་བ། ཀུན་རྫོབ་འཁྲུལ་པའི་ཐམས་ཅད་ཀྱི་གཞི་རྟེན་ཡིན་པ། སྤྲོས་པའི་ཐམས་ཅད་ཀྱི་ཡུལ་ལས་འདས་པ། བརྗོད་དུ་མེད་པའི་དངོས་པོ་ཟེར་དེ་གཞན་གྱི་དངོས་པོ་དེ་ཡང་། རེད་བ། ཨ་ནི་ཚད་མས་གནོད་པ་ཕོག་པ། ཚད་མ་ཁོ་གིས་སྒྲུབ་ཏུ་མེད་པ། རྣམ་པ་ཀུན་ཏུ་མཚུངས་བྱ། ཁྱེད་རང་དེ་འདྲའི་གི་གནོད་པ་ཞིག་ཁས་ལེན་ན་མི་ཕྱོགས་བུ་ཡིས་དེ་འདྲའི་ཁས་ལེན་གྱི་པ་ཧ་ཅང་ཐལ་གི་འདུག་ཟེར། ཧ་ཅང་ཐལ་བ་དང་། རེད་བ། ད་དེ་ཚིག་དང་འབྲེལ་ན་ག་རེ་གསུང་བ་རེད། དོན་དག་འདིའི་ཤོ་ལོ་ཀ་གཅིག་དེ་གི་དེ་ཐལ་བ་གཏོང་བ་རེད། ཁོ་དེ་འོ་ན་ཅིག་ཕ་སྐད་ན་ཅིག་རྒྱག་ལབ་ན་དེ་ལབ་དེ་ཡོད། ད་ཁོ་རང་རྩ་ཚིག་དང་འབྲེལ་ན། གལ་ཏེ་ཤེས་པ་མེད་ཅིང་མི་ཤེས་པའི་ལྡོག་ཅན་གཞན་དབང་ངོ་བོའི་དངོས་ཡིན་ན་ཟེར། གལ་ཏེ་རང་བཞིན་གྱིས་ཤེས་པ་མེད་ཅིང་། གཞན་དབང་ཟེར་དེ་ཡ་དེ་གལ་ཏེ་གཞན་དབང་དེ་རང་བཞིན་གྱིས་ནི་ག་རེ་ཤེས་པ་མེད་ཅིང་། ཡུལ་ཅན་ཤེས་པ་གང་གིས་མ་ཤེས་པའི་བདག་ཉིད་ཅན། རེད་བ། དེ་ལྟ་བུའི་གི་གཞན་དབང་གི་ངོ་བོ་རང་ངོས་ནས་གི་རང་དབང་བའི་གི་ཨ་ནི་དངོས་པོ་ཡོད་པ་ཡིན་ཟེར་ཁྱེད་ལབ་གི་འདུག་བ་ཟེར་ལ། གོ་གི་འདུག་བ། ལྡོག་ཅན་གཞན་དབང་ངོ་བོ་དངོས་ཡིན་ན་ཟེར། ཤེས་པ་གང་གིས་མ་ཤེས་པའི་བདག་ཉིད་ཅན། གཞན་དབང་དེ་རང་གི་ངོ་བོའི་ངོས་ནས་ཡོད་པའི་དངོས་པོ་ཞིག་ཡིན་ཟེར་ཁྱེད་རང་གིས་ལབ་གི་འདུག་བ་ཟེར། དེ་ལྟ་ན་ཟེར། དེ་སེམས་ཙམ་པས་འདོད་ཡག་གི་གཞན་དབང་དེ་ཚིག་ངོས་འཛིན་བཟོ་གི་ཡོད། ད་དེ་ལྟ་ན་ད་ཁོ་ལ་དེ་ལ་ཧ་ཅང་ཐལ་བ་དེ་དང་། ཨ་ནི་རྒྱུ་མཚན་གང་གི་དབང་གིས་ན། མི་ཕྱོགས་བུ་འདི་ཡོད་པ་མི་རིགས་པ། རེད་བ། ཨ་ནི་གཞན་སེམས་ཙམ་པ་ཁྱེད་རང་ལ་ག་འདྲས་ཆགས་པ་རེད། གང་གིས་ནང་དུ་ཡོད་པ་མི་རིགས་པ་གཞན་ལ་ཟེར་རེད་བ། རྒྱུ་མཚན་གང་གི་དབང་གིས་ན་མི་ཕྱོགས་བུ། རེད་བ། ཡོད་པ་མི་རིགས་ཟེར་ནས་གཞན་ཁྱེད་རང་ལ་གཞན་སེམས་ཙམ་པ་ཁྱེད་རང་ལ་ག་རེ་བྱས་ནས་གནོད་ཡོང་གི་འདུག་རེད་བ། གང་ཡིན་ཟེར་ན་མི་ཕྱོགས་ཀྱི་བུ། སྤྲོས་པ་ཐམས་ཅད་ལས་འདས་པ་འཕགས་པའི་མཉམ་གཞག་གི་ཡུལ་ཡིན་པ་སྨྲ་བསམ་བརྗོད་དུ་མེད་པ་ཞིག་ཁས་ལེན་བཞག་ན་གནོད་པ་ག་གེ་ཡོང་གི་མ་རེད་བ། ཨེ་རེད། གནོད་པ་ཅི་ཞིག་བྱ་ཟེར། ད་འདི་མི་ཕྱོགས་བུའི་གནོད་ཟེར་དུས་འདི་ཞེ་དྲག་ཡོང་གི། ཁྱེད་རང་ཞེ་དྲག་འདུག་མི་འདུག་འདི་དངོས་གནས་བཟོ་ན་ཞེ་དྲག་དེ་མེད་ན་ཡོད་ས་རེད་ས་རེད། མི་ཕྱོགས་ཀྱི་བུ། རེད་བ། ཨ་ནི་སྤྲོས་པ་ཐམས་ཅད་ལས་འདས་པ། འཕགས་པའི་མཉམ་གཞག་གི་ཡུལ་ཡིན་པ། སྨྲ་བསམ་བརྗོད་དུ་མེད་པ་ཞིག་ཨ་ནི་ཡོད་བྱས་ན། གནོད་པ་ཅི་ཞིག་བྱ་སྟེ། ཨ་ནི་བྱ་རིགས་མ་རེད་བ། དེ་འདྲ་བྱས་ན་ཡག་གི་མེད་འགྲོ། མི་ཕྱོགས་བུའི་གནོད་ཟེར་ན་ག་འདྲ་ན་ཟེར་གི་ཡིན། རེད་བ། སྤྱིར་བཏང་འདི་ལ། འདིའི་འོག་དེ་ལ་འདི་དགོངས་པ་རབ་གསལ་འདིའི་འོག་དེ་ལ། ཨ་ནི། འགྱུར་མ་འདྲ་བ་མང་པོ་དེ་འགྲེལ་བཤད་རྒྱག་འདུག་བ། ད་ལྟ་དེ་མི་ཕྱོགས་བུའི་ཟེར་ཞེ་དྲག་ཡོད་ས་དེ། རང་འགྲེལ་ནང་ལ་ཚིག་ད་ལྟ་སྒྲུང་དེ་ཡོད་དང་སྣར་ཐང་དུ་དཔེ་རྒྱུད་ཀྱི་པདྨ་ནང་ལ་འདི་ཞེ་དྲག་ཡོད་ཟེར་འདུག་བ། ད་ཡང་ནག་ཚོ་གི་རྒྱུད་ཀྱི་ནང་ལ་འདི་ལ། ཞེ་དྲག་མེད་ཟེར་འདུག་བ། དེ་ཞེ་དྲག་མེད་ན་དེ་ཚོ་ཡག་གི་མེད་འགྲོ་བསམ་བ། རེད་བ། ཨོ་ཐུགས་སུ་ཅི་ལགས་རེད། ད་མདོར་ན་དེ་ཤོ་ལོ་ཀ་གཅིག་དེ་ཧ་ཅང་ཐལ་བ་བཏང་རེད། ད་རྩ་བའི་ས་བཅད་གཉིས་པ་དེ། སེམས་ཙམ་པའི་ལུགས་བདེན་པ་གཉིས་ཆ་ལས་ཉམས་པ་བསྟན་པ་དེ། གང་ཚེ་གཞན་དབང་ཅུང་ཟད་ཡོད་མིན་ན། ཀུན་རྫོབ་པ་ཡི་རྒྱུ་ནི་གང་ཞིག་འགྱུར་ཟེར་ཏེ་དོན་དམ་ལ་ཉམས་པ། གཞན་གྱིས་བརྟགས་ན་རྫས་ལ་ཆགས་པ་ཡིས། འཇིག་རྟེན་གྲགས་པའི་རྣམ་གཞག་ཀུན་ཀྱང་བརླག་ཟེར་ཏེ་ཀུན་རྫོབ་ལ་ཉམས་པ་བསྟན་པ་ཡིན། ད་ཤོ་ལོ་ཀ་གཅིག་པོ་དེ་གི་སེམས་ཙམ་པའི་གི་ཕྱི་རོལ་མེད་ཅིང་ཤེས་པ་རང་བཞིན་གྱིས་ཡོད་ཟེར་བའི་རྟགས་སྒྲ་ཁས་བླངས་ན་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཀ་ལས་ཉམས་བཞག་ཟེར་ལ། ད་ཕྱི་རོལ་མེད་ཅིང་ཤེས་པ་རང་བཞིན་གྱིས་ཡོད་ཟེར་ཏེ་ཕྱི་རོལ་མེད་ཟེར་ཏེ་དེ་འཇིག་རྟེན་གྱི་ཐ་སྙད་ཀུན་རྫོབ་ལས་ཉམས་པ་རེད། ཤེས་པ་རང་བཞིན་གྱིས་ཡོད་ཟེར་ཏེ་ཨ་ནི་ཕྱི་ནང་གི་གནས་ལུགས་དོན་དམ་ལ་ཉམས་པ་རེད་ལ། རེད་བ། ཨ་ནི་གཟུགས་ནས་རྣམ་མཁྱེན་བར་ཆོས་ཐམས་ཅད་རང་བཞིན་མེད་པ། དེ་ཆོས་རང་རང་གི་གནས་ལུགས་ཆགས་བསྡད་རེད་བ། དོན་དམ་བདེན་པ་རེད་བ། ཆོས་རྣམས་རང་བཞིན་མེད་པ་དེ་ཆོས་དེ་གནས་ལུགས་རེད་བ། དེ་དོན་དམ་རེད། རང་བཞིན་ཡོད་ཟེར་བཞག་ན། ཨ་ནི་དོན་དམ་གནས་ལུགས་ལས་ཉམས་སོང་ཨ། ད་གཟུགས་ནས་གཟུགས་དང་སྒྲ་དང་དྲི་ལ་སོགས་པའི་གཟུགས་སོགས་དོན་ལྔ་པོ་དེ་རང་རང་གི་ཡིད་ཀྱི་ཤེས་པ་ལ་རྒྱུན་ཆད་ཕར་ངོས་ནས་ཕྱི་རོལ་ནས་ཟེར་གྱི་ཡོད་རེད་བ། དེ་འཇིག་རྟེན་གྱི་ཐ་སྙད་ལ་ཡོད་རེད་བ། རེད་བ། ད་ཕྱི་རོལ་མེད་ཟེར་གྱི་སྐབས་ན་འཇིག་རྟེན་གྱི་མཐོང་བ་ལ་ཕྱི་རོལ་ཕར་ངོས་རྒྱུན་ཆད་ལ་ཚུར་ཡོད་ཟེར་རྣམ་གཞག་ཚང་མ་འཇིག་འགྲོ་གི་རེད་བ། ཕྱི་རོལ་མེད་ཟེར་ལབ་ན། དེ་འདྲ་ཡིན་ཙང་ཨ་ནི་འཇིག་རྟེན་གྱི་མཐོང་བ་ཐ་སྙད་ལས་འདས་པའི་ཀུན་རྫོབ་ལས་ཉམས་བཞག་ཟེར། དེ་ཡིན་ཙང་རྐང་པ་དང་པོ་གཉིས་ཀྱི་དོན་དམ་ལ་ཉམས་ཐག་དང་རྐང་པ་ཕྱི་མ་གཉིས་པོ་དེ་ཀུན་རྫོབ་ལ་ཉམས་ཐག་གསུངས་པ། ད་དེ་ག་རེ་གསུངས་ཡོད་རེད། གང་ཟེར་ཡོད་ཟེར་ན་སེམས་ཙམ་པས་ཁྱེད་རང་གི་ཕྱི་རོལ་མེད་ཅིང་ཤེས་པ་རང་བཞིན་གྱིས་ཡོད་ཟེར་ལབ་ཀྱི་ཡོད་ན་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཀ་ལས་ཉམས་བཞག་ཟེར་ལ། གང་ཟེར་ཡོད་ཟེར་ཡོད་དེ་རྒྱུ་མཚན་གང་གིས་ཤེས་ཟེར་བའི་སྐད་ཆ་རེད། རེད་བ། ཀུན་རྫོབ་དང་དོན་དམ་ལ་ཉམས་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། གཞན་དབང་ཅུང་ཟད་ཡོད་མིན་ན་ཟེར་རེད། གཞན་དབང་དེ་རང་བཞིན་གྱིས་གྲུབ་པ་ཅུང་ཟད་ཀྱང་ཡོད་པ་མ་རེད། དངོས་ཡོད་ལ། གཞི་དངོས་ཡོད་ལ་གཞན་དབང་རང་བཞིན་གྱིས་གྲུབ་པ་ཅུང་ཟད་ཀྱང་ཡོད་པ་མ་ཡིན་པ་དེ་གཞི་དངོས་པོའི་གནས་ལུགས་ཆགས་ཏེ། གནས་ལུགས་དེ་འདྲ་ཞིག་རེད། ཁྱེད་རང་གིས་ག་རེ་ལབ་ཀྱི་འདུག་ཟེར་ན། ཀུན་རྫོབ། བློ་ཀུན་རྫོབ་པའི་གི་འཁྲུལ་པ་ཐམས་ཅད་ཀྱི་རྒྱུ་དང་གཞི་རྟེན་གཞན་དབང་གང་ཞིག་རང་བཞིན་གྱིས་ཡོད་ཟེར་གྱི་འདུག་ག། དེ་འདྲའི་ལྟ་བ་དེ་ག་ནི་ག་རེ། རང་བཞིན་མེད་པ་དེ་ལས་ཨ་ནི་ཉམས་པར་འགྱུར་འགྲོ་གི་རེད། རེད་བ། ཀུན་རྫོབ་པ་ཡི་རྒྱུ་ནི་གང་ཞིག་འགྱུར་ཟེར་ཡ་དེ། བློ་ཀུན་རྫོབ་པ། འཁྲུལ་པའི་གི་གཞི་རྟེན། རྒྱུ་དང་གཞི་རྟེན། གང་ཞིག་སུ་གཞན་དབང་གང་ཞིག་རང་བཞིན་གྱིས་ཡོད་པ་ཡིན་ཟེར་ཁྱེད་ལབ་འདུག་བ། དེ་འདྲའི་ལབ་ན་རང་བཞིན་མེད་པ་དེ་ལ་ག་རེ། ཉམས་པར་འགྱུར་འགྲོ་གི་རེད་ཟེར། བྱས་ཙང་དེ་རང་བཞིན་མེད་པའི་དོན་དམ་ལ་ཉམས་པ་དེ་དེ་གསུངས་པ། གཞན་གྱིས་བརྟགས་ན་རྫས་ལ་ཆགས་པ་ཡིས། འཇིག་རྟེན་གྲགས་པའི་རྣམ་གཞག་ཀུན་ཀྱང་བརླག་ཟེར་དེ་བཞིན་དེ་ག་ལ་ཟེར་ན། གཞན་སེམས་ཙམ་པ་ཁྱེད་རང་གིས་ཕྱི་རོལ་མེད་ཟེར་བ་ལྟར་ན། རེད་བ། གཞན་གྱིས་བརྟགས་ན་ཟེར། གཞན་སེམས་ཙམ་པ་ཁྱེད་རང་གིས་ག་རེ་ཟེར་བ་ལྟར་ན། ཕྱི་རོལ་ངོས་ནས་མེད། རེད་བ། གཟུང་འཛིན་རྫས་གཞན་དུ་མེད་ཟེར་དེ་བཤད་པ་ལྟར་ན། ཨ་ནི་ཁྱེད་ག་རེ་རེད་ཟེར་ན། གཞན་གྱིས་བརྟགས་ན། གཞན་གྱི་བཤད་སྟངས་དེ་ལྟར་ན། ད་དེ་འདྲའི་བཤད་དགོས་ཡ་དེ་ག་རེ་རེད་ཟེར་ན་རྫས་ལ་ཆགས་པ་ཡིས། རང་བཞིན་གྲུབ་པ། རང་གི་མཚན་ཉིད་གྲུབ་པ། གདགས་གཞི་ངོས་ནས། རེད་བ། ཡོད་ཚུལ་གྱི་ཞེན་ཆགས་དེའི་དབང་གིས། ཨ་ནི་ཁྱེད་ག་རེ་ལབ་བསྡད་ཟེར་ན་ཨ་ནི། ཕྱི་རོལ་རྒྱུན་ཆད་ཐམས་ཅད་མེད་ཟེར་ལབ་པ་རེད་ཟེར། ཕྱི་རོལ་རྒྱུན་ཆད་ཐམས་ཅད་མེད་ཟེར་ལབ་ན། འཇིག་རྟེན་གྱི་གྲགས་པ་ལ་ཕྱི་རོལ་རྒྱུན་ཆད་དུ་ཕར་ངོས་ནས། རྣམ་གཞག་ཐམས་ཅད་ཁྱེད་རང་བརླག་འགྲོ་གི་འདུག་འཇིག་འགྲོ་གི་འདུག་དེ་འདྲ་ཡིན་ཙང་ཁོ་ཁྱེད་རང་ག་རེ། འཇིག་རྟེན་གྱི་གྲགས་པ་ལས་འདས་པའི་ཀུན་རྫོབ་ལས་ཉམས་ཚར། དེ་ཡི་ག་རེ་ཟེར་ན། དྲང་ངེས་ལེགས་བཤད་སྙིང་པོ་གསུངས་ཡོད་རེད་བ། སེམས་ཙམ་པས་ཕྱི་དོན་འགོག་པའི་རིགས་པ་དེ། སེམས་ཙམ་པས་ཕྱི་དོན་འགོག་པའི་རིགས་པ་དེ་རྡུལ་ཕྲན་ཆ་མེད་ཚོགས་པའི་ཨ་ནི་རགས་པ། ཕྱི་དོན་བྲལ་དེ་བཀག་ཐུབ་ཀྱི་རེད། ཡིན་ན་ཡང་དེའི་ག་རེ་ཕྱི་དོན་བཀག་ཐུབ་ཀྱི་མ་རེད། གལ་སྲིད་ཕྱི་དོན་བཀག་ན། འཇིག་རྟེན་གྱི་མཐོང་བའི་གནས་ཀྱི་རེད་ཟེར་ལབ་རེད་བ། དེ་ལྟར་ད་དེ་དྲང་ངེས་ལེགས་བཤད་སྙིང་པོ་དེ་གསུངས་པ་རེད། བྱས་ཙང་འདི་འུ་དེ་ཟེར་རེད། ཕྱི་རོལ་དོན་དུ་གྲུབ་པ་བཀག་ན་འཇིག་རྟེན་གྱི་མཐོང་བའི་གནས་ཀྱི་རེད་ཟེར། དཔེར་ན་ཁྱེད་རང་ན་ཆ་བཞག་ཁྱེད་རང་གི་སྐྱ་ཆས་དེ་ཀྱི་ཕར་ངོས་ནས་ཡངས་པ་མཐོང་གི་འདུག་ཤེས་པ་ཁོ་རང་གི་འདི་ན་གཞི་རྫས་གཅིག་ན་ཡོད་པ་མཐོང་འདུག་རེད་བ། འཇིག་རྟེན་པ་སུ་ན་ཅིག་ཡོད་ན་སོ་སོ་གི་གཟུགས་སྒྲ་དྲི་རོ་རོ་དེ་ཀྱི་མཐོང་མཁན་གྱི་བློ་དེ་ལ་ཕར་རྒྱུན་ཆད་དུ་ཕར་ངོས་ནས་ཡོད་པ་ཞིག་ཤར་ཏེ་ཤེས་རེད་མ་གཏོགས་ཁོ་རང་གི་བདག་ཉིད་དུ་རུང་བ་ཞིག་སུར་ཤར་ཏེ་ཤེས་རེད། བྱས་ཙང་ང་ཕ་རོལ་རྒྱུན་ཆད་དུ་ཕ་རོལ་རྒྱུན་ཆད་དུ་རེད་བ། རྫས་གཞན་ལ་ཡོད་པ་བཀག་ན་འཇིག་རྟེན་གྱི་དེ་ནང་གི་མཐོང་ཆེན་ཡོད་དེ་དེ་ཚང་མའི་གནས་ཡོང་གི་རེད་བ། ཕྱི་རོལ་བཀག་ན་དེ་འདྲའི་འཇིག་རྟེན་ན་ཡོངས་སུ་གྲགས་དེ་དེ་གནས་པ་ཕར་གི་རེད་ཟེར་ལ། དེ་གི་ད་ག་རེ་རེད་བ། ཀུན་རྫོབ་ལ་ཉམས་པ་གསུངས་པ་རེད། ད་སེམས་ཙམ་པས་གི་ཕྱི་རོལ་མེད་ཅིང་ཤེས་པ་རང་བཞིན་གྲུབ་པའི་ལྟ་གྲུབ་དེ་ད་ཀུན་རྫོབ་དང་དོན་དམ་གཉིས་ཀ་ལ་ཉམས་འགྲོ་གི་རེད་ཟེར་ལ། ད་གསུམ་པ། རྩ་བའི་ས་བཅད་གསུམ་པ་དེ། དེ་འདྲ་ཡིན་ཙང་ད་ཀུན་རྫོབ་དང་དོན་དམ་ལས་མ་འདས་པ་རྟག་ཆད་ཀྱི་མཐའ་གཉིས་སྤོང་བ། རེད་བ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ། དབུ་མའི་ལམ་ལ་གནས་དགོས་ཀྱི་ཡོད་ན། དེ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་དགོས་ཀྱི་རེད། མགོན་པོ་ཀླུ་སྒྲུབ་ཀྱི་རྗེས་སུ་མ་འབྲངས་པ། ཨ་ནི་དེ་ལས་ལྡོག་སྟེ་སྐད་ཆ་བཤད་ཀྱི་ཡོད་ན། རྟག་ཆད་ཀྱི་མཐའ་གཉིས་སུ་མཐའ་ལ་ལྷུང་ནས་ཞི་བའི་བདེ་བ་ནམ་ཡང་ཐོབ་ཐུབ་ཀྱི་མ་རེད་གསུངས་པ། བྱས་ཙང་ང་སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི། ཕྱི་རོལ་བྱེ་བ་བྱ་བའི་ཐབས་མེད་དོ། དེ་དག་ཀུན་རྫོབ་དེ་ཉིད་བདེན་ལས་ཉམས། དེ་ལས་ཉམས་པས་ཐར་པ་སྒྲུབ་ཡང་མིན། ཐ་སྙད་བདེན་པ་ཐབས་སུ་བྱ་བ་དང་། དེ་དག་བདེན་པ་ཐབས་གཞན་བྱ་བ། དེ་ཉིད་རྣམ་དབྱེ་གང་གིས་མི་ཤེས་པ། དེ་རྣམས་རྣམ་རྟོག་ལོག་པའི་ལམ་ངན་ཞུགས། འོ་ཡ་ད་ཤོ་ལོ་ཀ་གཉིས་འདུག་བ་དེ། ད་ཅི་ཟེར་སེམས་ཙམ་པའི་ལྟ་གྲུབ་དེ། རྟག་མཐའ་དང་ཆད་མཐའ་ལ་བཟོ་སྟངས་བཤད་སོང་། ད་གལ་སྲིད་རྟག་མཐའ་དང་ཆད་མཐའ་ལས་གྲོལ་ཏེ་དབུ་མའི་ལྟ་བ་གཏན་ལ་འབེབས་དགོས་ཀྱི་ཡོད་ན། དེ་ནི་སུའི་རྗེས་སུ་འབྲང་དགོས་ཀྱི་རེད། འཕགས་པ་ཀླུ་སྒྲུབ་ཀྱི་རྗེས་སུ་འབྲངས་ནས་འཕགས་པ་ཀླུ་སྒྲུབ་ཀྱིས་ཇི་ལྟར་གཏན་ལ་འབེབས་པ་ནང་བཞིན་ཨ་ནི་ཁས་ལེན་དགོས་ཀྱི་ཡོད་རེད། འཕགས་པ་ཀླུ་སྒྲུབ་ཀྱིས་གཏན་ལ་འབེབས་པ་ལས་ལྡོག་སྟེ་བཤད་ན་རྟག་ཆད་ཀྱི་མཐའ་གཉིས་སུ་ལྷུང་འགྲོ་གི་རེད། དེ་ལྷུང་ན་ཞི་བའི་བདེ་བ་ནམ་ཡང་ཐོབ་ཐུབ་ཀྱི་མ་རེད་གསུངས་པ། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི། ཕྱི་རོལ་གྱི་ལ་ཞི་བའི་ཐབས་མེད་དོ་ཟེར། སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་ཞབས་ཀྱིས་རྟག་ཆད་ཀྱི་མཐའ་གཉིས་སྤོང་བའི་དབུ་མའི་ལམ་གཏན་ལ་ཕབ་པ་དེ་ལས་ཕྱི་རོལ་དུ་བྱུང་བའི་ལུགས་དེ་ལ་ཞི་བའི་ཐོབ་པའི་ཐབས་ནམ་ཡང་མེད། ཕྱི་རོལ་གྱི་ལ་ཞི་བའི་ཐབས་མེད་དོ། རྒྱུ་མཚན་ཅི་རེད་ཟེར་ན། དེ་དག་ཀུན་རྫོབ་དེ་ཉིད་བདེན་ལས་ཉམས། དེ་འདྲའི་སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལུགས་ལས་ཕྱི་རོལ་དུ་བྱས་ན་ཞི་བའི་ཐབས་མེད་དེ། ལུགས་དེ་དག་ལ་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཀ་ལས་ཉམས་འགྲོ་གི་རེད། དེ་དག་ཀུན་རྫོབ་དེ་ཉིད་བདེན་ལས་ཉམས་ཟེར་རེད་བ། ཀླུ་སྒྲུབ་ཀྱི་ལྟ་གྲུབ་གཏན་ལ་ཕབ་པ་དེ་ལས་ཕྱི་རོལ་བྱས་ན། དེ་འདྲའི་གི་ཕྱི་རོལ་བྱེད་བསྡད་མཁན་གྱི་དེ་དག་ལ་ཐར་པ་ཐོབ་ཡ་མེད་དེ། ལུགས་དེ་དག་ཀུན་རྫོབ་དང་དེ་ཉིད་དོན་དམ་པའི་བདེན་པ་གཉིས་ཀ་ལས་ག་རེ་ཉམས་འགྲོ་གི་རེད་ཟེར། རེད་བ། ཨ་ཡ། ཀུན་རྫོབ་དང་བདེན་པ་གཉིས་ཀ་ལས་ཉམས་ན། ཨ་ནི་ག་རེ་ཆགས་རེད་ཟེར་ན། ཨ་ནི་དེ་ལ་ཨ་ནི་ཐར་པ་ཐོབ་ཡ་ཡོད་མ་རེད་ཟེར། དེ་ལས་ཉམས་པས་ཐར་པ་སྒྲུབ་ཡང་མིན་ཟེར། ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཀྱི་རྣམ་གཞག་དེ་ལས་ཉམས་ན། ཨ་ནི་ཐར་པ་དེ་ལ་འགྲོ་དེ་ཡོད་མ་རེད། དེ་ལས་ཉམས་པས་ཐར་པ་སྒྲུབ་ཡང་མིན།